བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཡོངས་ལ་སླར་ཡང་ངའི་ཡུ་ཊུབ་དྲ་ལམ་འཕྲོད་བསྟེན་གླེང་སྟེགས་ལ་ཕེབས་པར་གུས་བསུ་ཞུ་ཡ་དང་ཆབས་ཅིག་ད་དང་པོ་ཉི་མ་གཉིས་གསུམ་སྔོན་ལ་ངས་གཞང་འབྲུམ་ན་ཚ་སྐོར་ལ་བརྙན་ཐུང་ཅིག་བཟོས་ཡོད་རེད་པ། ད་དེ་བརྒྱུད་ནས་སབ་སི་ཀ་རའི་བར་གསར་པ་100་ལྷག་སླེབས་ཤག་དེ་ག་ནང་བཞིན་གྱི་ད་ཟླ་བ་གཅིག་ནང་ལ་ངས་བརྙན་ཐུང་བཟོས་བརྒྱུད་ནས་ཨ་ནི་སབ་སི་ཀ་རའི་བར་1000་འདྲ་བོ་ཅིག་འབྱོར་ཤག་གསར་དུ་གསར་པ་དེ་འདྲ་འབྱོར་ཤག་རྣམ་པ་ཚང་མ་ལ་ཨ་ནི་མཛའ་ཞིང་བརྩེ་བའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་རིང་ངས་དམིགས་བསལ་གྱི་བརྙན་ཐུང་འདི་ག་རེ་སྐོར་ལ་ཞུ་ཡ་ཡིན་ཟེར་བ་ཡིན་ན། ཨ་ནི་ཟས་དུག་ཕོག་ཡས་དེ་སྐོར་ལ་ཞུ་ཡ་ཡིན་ར། ད་ང་ཚོ་དབྱིན་སྐད་ཐོག་ཞུ་བ་ཡིན་ན་ཕུཌ་པོའི་ཛན་ལབ་དགོས་རེད་བ། ད་ཟས་དུག་ཕོག་ཡས་དང་ཕུཌ་པོའི་ཛན་འདི་དེང་སང་ཧ་ལས་ལས་མང་པོ་རེད་ཤག་ལྷག་པར་དུ་ལོ་ཆུང་ཆུང་གཞོན་སྐྱེས་ཚོའི་ནང་ལ་འདི་ཧ་ལས་ལས་མང་པོ་འདུག་ར། དེ་ཡིན་དུས་ཙམ་པ་ངས་དང་པོ་ཟས་དུག་ཕོག་ཡས་དེ་ག་འདྲས་བྱས་ནས་ཡོང་གི་ཡོད་རེད་བ། ཡོང་གི་ཡོད་པ་དང་། ཟས་དུག་ཕོག་པ་ཡིན་ན་ཨ་ནི་དེའི་སྐབས་སུ་ཁ་ལག་དམིགས་བསལ་ག་རེ་འདྲ་བོ་ཟ་དགོས་ཀྱི་ཡོད་པ་དང་། ཨ་ནི་དེ་ལ་ཡང་སྔོན་འགོག་ག་འདྲས་ཡོད་པ། ནི་ནད་རྟགས་ག་འདྲས་ཡིན་པ་དེའི་སྐོར་ལ་ཏོག་ཙམ་བཤད་སྙིང་བྲོ་སོང་ར། ད་དང་པོ་ཟས་དུག་ཕོག་པའི་རྒྱུ་རྐྱེན་འདྲ་བོ་མ་སོང་ན་རྒྱུ་རྐྱེན་ལྔ་འདྲ་བོ་ཅིག་ཡོད་རེད། དམིགས་བསལ་གྱི་གཙོ་ཆེ་བ་ལྔ་ཡོད་རེད། དེའི་ནང་དེ་ཡང་ད་གསོ་བ་རིག་པའི་གཞུང་ལ་དཔེ་བཞག་ན། ཁ་ཟས་མི་འཕྲོད་ཟོས་པའི་སྦྱར་དུག་མཚུངས་ཟེར། ད་དང་པོ་དེ་ཁ་ཟས་མི་འཕྲོད་ཟོས་པའི་སྦྱར་དུག་མཚུངས་སོང་། ཁ་ཟས་གཉིས་མ་འཕྲོད་ནས་ཕར་ཚུར་ལ་wrong food combination ལབ་ར། འོ་དེ་འདྲ་བྱས་ནས་སྦྱར་དུག་ནང་བཞིན་རེད། དུག་དངོས་སུ་རྐང་བཙུགས་ནས་སོ་སོ་དུག་ཟོས་པ་ནང་བཞིན་སོ་སོ་ཁ་ཟས་གཉིས་ཨ་ནི་མ་འཕྲོད་པ་wrong combination food ཟོས་པ་ན་ཨ་ནི་དུག་དངོས་གནས་ཟ་བ་ནང་བཞིན་རེད། སྦྱར་དུག་ནང་བཞིན་རེད་ལབ་རེད་ར། དེ་ཡིན་དུས་ཙམ་པ། ད་དཔེ་བཞག་ན་ཁ་ཟས་མི་འཕྲོད་ཟོས་པའི་སྦྱར་དུག་མཚུངས། ཞོ་མ་ལངས་དང་ཆང་གསར་མི་འཕྲོད་དེ། ཞོ་མ་ལངས་པ་དང་ཆང་གསར་པ་དེ་འཕྲོད་ཀྱི་མ་རེད། ཞོ་མ་ལངས་ཟེར་དུས་ང་ཚོ་ད་ད་ལྟ་ནམ་དུས་སོས་ཀ་ར། ནམ་དུས་སོས་ཀ་ཡིན་དུས་འབྲོག་པའི་འཚོ་བ་ནང་ལ་ད་ད་ལྟ་ཞོ་མ་ལངས་ཡི་དུས་ཚོད་རེད། གང་ཡིན་ཟེར་ན་ཞོ་ལ་བཞུར་རྩི་དགོས་ར། ཆང་ལ་ཕབ་དགོས་ར་བ། ཞོ་ལ་བཞུར་རྩི་དེ་ད་ལྟ་བཞུར་རྩི་དེ་མཆོག་ཏུ་གྱུར་པ་དེ་ག་རེ། ད་ར་རེད། ད་ད་ལྟ་ད་ར་ཡོད་མ་ར། ང་ཚོ་དཀར་ཆུ་མེད་དེ་དུས་དཀར་ཆུ་ཆད་བསྡད་པའི་དུས་ཚོད་ར། དེ་ཡིན་དུས་ཙམ་པ་ད་སྔས་མ་ཅིག་ཕྱུར་བུ་རྙིང་པ་དེ་ཚོ་ཆུ་ལ་སྦངས་བྱས་ཨ་ནི་དེ་འདྲའི་སྐྱུར་མོ་ཅིག་བླུག་དགོས་རེད། འོ་དེ་གིས་ཞོ་མ་ལངས་ཡས་ཀྱི་གནས་སྟངས་མང་པོ་ཅིག་ཆགས་ཡོད་རེད། ད་དེ་ཞོ་མ་ལངས་ཀྱི་ཡོད་ན་ཡང་འཐུང་ཡས་འཐུང་གི་ར། ད་ཞོ་མ་ལངས་དང་ཨ་ནི་ཆང་གསར་པ་དེ་མཉམ་དུ་འཐུང་བ་ན་ཟས་དུག་ཕོག་ཡས་རེད་བ། དེ་གཅིག་བྱས། ཨ་ནི་ཞོ་མ་ལངས་དང་ཆང་གསར་མི་འཕྲོད་དེ། ཉ་ཡི་ཤ་དང་འོ་མ་འཕྲོད་པ་མིན། ཉ་ཡི་ཤ་དང་འོ་མ་འཕྲོད་ཀྱི་མ་རེད་ལབ་རེད། ད་ཉ་ཡི་ཤ་དང་འོ་མ་འཕྲོད་ཀྱི་མ་རེད་ཟེར་དུས་ཉ་ཡི་ཤ་དང་འོ་མ་གཉིས་ཡོད་ན་མཉམ་དུ་ཟ་བ་ན་ཟས་དུག་ཕོག་ཡས་ཀྱི་ཉེན་ཁ་ཡོད་རེད། དེ་ག་ནང་བཞིན་འོ་མ་དང་སྒོག་སྐྱ་རེད། འོ་མ་དང་ཡུངས་དཀར་གྱི་ལོ་མ་རེད། མ་སི་ཊར་ལིབ་སི་ལབ་ཡོད་ར། འོ་དེ་ག་ནང་བཞིན་གྱི་འོ་མ་དང་ལ་ཕུག་དེ་ཚོ་མཉམ་དུ་འཕྲོད་པ་མ་རེད། ཉ་ཡི་ཤ་དང་འོ་མ་འཕྲོད་པ་མིན། དེ་བཞིན་འོ་མ་ཤིང་ཏོག་གཉིས་མི་འཕྲོད། འོ་མ་དང་ཤིང་ཏོག་རྩ་བ་རང་ནས་འཕྲོད་ཀྱི་མ་རེད། རེད་བ། དཔེར་ན་ལྷག་པར་དུ་ཨ་ནི་ཤིང་ཏོག་དེ་བཞིན་citrus fruit ལབ་ཡོད་ར་བ། ད་ལྟ་ཚ་ལུ་མ་རིགས་སོགས་ཤིང་ཏོག་མཉམ་དུ་རྩ་བ་རང་ནས་ཟ་ཡོད་མ་རེད། དེ་བཞིན་འདི་ཚོ་འོ་མ་མཉམ་དུ་ཟ་ཡོད་མ་རེད། དེ་བཞིན་འོ་མ་ཤིང་ཏོག་གཉིས་མི་འཕྲོད། བྱ་ཡི་སྒོ་ང་ཉ་ཡི་ཤ་མི་འཕྲོད། བྱ་ཡི་སྒོ་ང་དང་ཉ་ཡི་ཤ་མཉམ་དུ་འཕྲོད་ཀྱི་མ་རེད། ཟས་དུག་ཕོག་ཡའི་ཉེན་ཁ་ཤུགས་ཆེན་པོ་རེད། བྱ་ཡི་སྒོ་ང་ཉ་ཡི་ཤ་མི་འཕྲོད། གཤེར་མའི་ཚོད་མ་བུ་རམ་ཞོ་མི་འཕྲོད། གཤེར་མའི་ཚོད་མ་དང་གཤེར་མའི་ཚོད་མ་ཟེར་དུས་ང་ཚོ་ད་ལྟ་གཤེར་མ་ཟེར་ད་ང་ཚོ་རྒྱ་ཆེན་ད་ལྟ་ར་ཇ་མ་དཱལ་ལབ་དགོས་རེད་བ། འོ་ད་དེའི་རིགས་དང་ཨ་ནི་དེ་ཚོའི་གི་སྤགས་མ་དང་ཨ་ནི་བུ་རམ་དང་ཞོ་དེ་ཚོ་མཉམ་དུ་ཟ་ན་འཕྲོད་ཀྱི་མ་རེད། གཤེར་མའི་ཚོད་མ་བུ་རམ་ཞོ་མི་འཕྲོད། ཤ་མོ་ཉུངས་དཀར་མར་ལ་བརྔོས་པ་དང་། ཤ་མོ་ཤ་མོ་ཟེར་དུས་ད་སེར་ཤ་ལོ། ང་ཚོ་སེར་ཤ་ང་ཚོ་ཕ་ཡུལ་དེ་ཚོ་ཡིན་ན་ད་སེར་ཤ་ཧ་ལས་ལས་མང་པོ་ར། དབྱར་ཁ་སྤང་ལ་དངོས་གནས་སེར་ཤ་ང་ཚོ་golden mushroom ལབ་ད། འོ་འདི་དང་ཨ་ནི་ཉུངས་དཀར་གྱི་མར་ལ་mustard oil ལ་བརྔོས་བཞག་པ་ཡིན་ན་mustard mustard butter ལབ་ར། འོ་དེ་འདྲ་ལ་བརྔོས་པ་ཡིན་ན་འཕྲོད་ཀྱི་མ་རེད། ཤ་མོ་ཉུངས་དཀར་མར་ལ་བརྔོས་པ་དང་། ཁྱིམ་བྱའི་ཤ་དང་ཞོ་བསྲེས་ཟ་བ། ཁྱིམ་བྱའི་ཤ་ཟེར་དུས་སྒོ་ང་དང་ཨ་ནི་ཞོ་མཉམ་དུ་བསྲེས་ནས་ཟ་བ་ཡིན་ན་ཡང་འཕྲོད་ཀྱི་མ་རེད། ཁྱིམ་བྱའི་ཤ་དང་ཞོ། ཨ་ནི་དེ་ག་ནང་བཞིན་གྱི་སྦྲང་རྩི་མར་ནག་ཆ་སྙོམས་འཕྲོད་མི་འགྱུར། སྦྲང་རྩི་དང་ཨ་ནི་མར་ནག་ཟེར་དུས་ཙམ་པ་ང་ཚོ་ཞུན་མར་དང་གི་ཡོད་གི། འོ་དེ་གི་ལས་ད་དེ་གཉིས་མཉམ་དུ་གཅིག་པ་ཆ་སྙོམས་པོ་འདྲ་འདྲ་བོ་འདྲ་བོ་མཉམ་དུ་ཟ་བ་ཡིན་ན་འཕྲོད་ཀྱི་མ་རེད་ལབ། དེ་ག་ནང་བཞིན་གྱི་ང་གཅིག་ཞོ་དང་འབྲས་ཚ་བོ་ཞིག་རེད་བ། ཞོ་དང་ཨ་ནི་འབྲས་ཚ་བོ། ཞོ་མཉམ་དུ་ཁ་ལག་ག་རེ་ཡིན་ན་ཚ་བོ་རིགས་དེ་ཞེ་དྲག་ཟ་ཡོད་མ་རེད། ཞོ་མཉམ་དུ་གྲང་མོ་ཟ། དཔེར་ན་ཞོ་དང་འབྲས་དེ་best food combination ལབ་དགོས་རེད། ད་དེ་གཉིས་མཉམ་དུ་ཟ་བ་ན་ཕོ་བ་ལ་དཔེ་ཕན་པོ་ཡོད་རེད་ར། ཡིན་ན་ཡང་འབྲས་ཚ་བོ་མཉམ་དུ་ཞོ་ཟ་ཡོད་མ་རེད། འབྲས་གྲང་མོ་འབྲས་གྲང་མོ་ཆ་མཚོན་འདི་ཚོ། ད་འདི་ང་རང་ཚོ་གསོ་བ་རིག་པའི་ནང་དུ་ཡང་ཨ་ནི་ཟས་ཀྱི་ནུས་པ་ཐོག་ནས་བཤད་པ་ཡིན་ན། དེ་ཧ་ལས་ལས་ཀྱི་དེ་གཉིས་མཉམ་དུ་འབྲས་གྲང་མོ་དང་ཞོ་ཟ་ན་ཕན་པོ་ཡོད་པ་དང་། དེ་ག་ནང་བཞིན་གྱི་ཨ་ཡུར་ཝེ་དིག་ཐོག་ནས་ཡང་དེ་དཔེ་ཡག་པོ་བཤད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་འདི་དེ་བྱས་ཙང་ཨ་ནི་དེ་བྱས་ལ། ཞུན་མར་བསྲེས་རྗེས་ཆུ་གྲང་འཐུང་བ་དང་། ཞུན་མར་བསྲེས་རྗེས་ཟེར་དུས་ད་ང་ཚོ་ཞུན་མར་ད་ང་ཚོ་གྲང་དེ་སི་གི་བྱེད་ར། དེའི་རྗེས་ལ་ནི་ཆུ་གྲང་མོ་ཚ་རང་ནས་འཐུང་ཡ་མ་རེད། ད་ཞུན་མར་གཅིག་པུ་མ་རེད། ད་ལྟ་མར་ཟ་ན་རེད། ང་ཚོ་མོག་མོག་འགྲོ་སྣུམ་འགྲོ་ད་དེ་ཚ་བོ་ཅིག་སྣུམ་མང་པོ་ཡོད་རྒྱུ་ཁ་ལག་དེ་ཚོ་ཚ་བོ་ཟ་ཚར་བའི་རྗེས་ལ་ཆུ་རྩ་བ་རང་ནས་འཐུང་ཡ་ཆུ་གྲང་མོ་འཐུང་ཡ་ཡོད་མ་རེད། ཞུན་མར་བསྲེས་རྗེས་ཆུ་གྲང་འཐུང་ན་ཟས་དུག་ཕོག་ཞུན་མར་བསྲེས་རྗེས་ཆུ་གྲང་འཐུང་བ་དང་ཤ་ལ་དཀར་སྐྱུར་རྩམ་དྲི་ཕོག་པ་དང་། ཤ་ལ་དཀར་སྐྱུར་རྩམ་དྲི་ཕོག་པ་དང་གཙོ་བོའི་རླངས་སོབ་ཞག་བདུན་ལོན་པ་ཟེར། ཤ་ལ་དཀར་སྐྱུར་རྩམ་དྲི་ཕོག་པ་ཟེར། ཤ་ལ་ནི་རྩམ་དྲི་ཕོག་ཟེར་དུས་ཙམ་པ་ང་ཚོ་ད་ལྟ་ཧམ་པོ་རྒྱབ་དུ་ལ་ར། འོ་དེ་འདྲའི་ཤ་དེ་འདྲའི་ཞེ་བོའི་ཤ་དང་ཤ་རིད་པ་ཆགས་བསྡད་ཀྱི་རོ། འོ་དེའི་རིགས་དེ་ཡིན་ན། རྩ་བ་རང་ནས་ཟ་ཡོད་མ་རེད། ཨ་ནི་ཟས་དུག་ཕོག་གི་རེད། ལྕེ་ལ་བཀར་རྒྱུ་རྩམ་དྲི། ཨ་ནི་བཙོས་པའི་རླངས་སུ་ད་བཙོས་ཚར་བའི་རྗེས་ལ་རླངས་པ་ཕར་མེད་པ་ཆགས་ཚར་བའི་རྗེས་ད་ད་དུང་ཞག་པོ་བདུན་ལོན་པ་ཡིན་ན་ཁོ་དུག་ལ་འགྱུར་གི་རེད། བཙོས་པའི་རླངས་སུ་ཞག་བདུན་ལོན་པ་དང་། ཨ་ནི་སྐྱུར་དང་འོ་མ་ལྷན་ཅིག་ཟ་བ་རྣམས། སྐྱུར་དང་འོ་མ་ལྷན་ཅིག་ཁ་ལག་སྐྱུར་མོ་ཆང་ཡིན་ན་རེད། ཤིང་ཏོག་ཡིན་ན་རེད། གང་རེ་ཡིན་ནའང་འོ་མ་མཉམ་དུ་ཟ་ཡ་མ་རེད། དེ་ཡིན་པ་ཧ་གོ་གི་ར། འོ་མ་མཉམ་དུ་སྐྱུར་མོ་བླུགས་པ་ན་ལམ་སང་རུལ་རུལ་འདུག་ར། འོ་དེ་ནང་བཞིན་ཕོ་བ་ནང་ལ་དེ་སྐྱུར་དང་འོ་མ་ལྷན་ཅིག་ཟ་བ་དེ་འཕྲོད་ཡོད་མ་རེད། རྩ་བ་རང་འཕྲོད་གི་མ་རེད། ད་དང་པོ་འདི་རེད་ད། ད་མི་འཕྲོད་པའི་ཁ་ལག་གཉིས་མཉམ་དུ་ wrong combination food བྱས་ནས་ནི་ཟས་དུག་ཕོག་དགོས་པ་བྱས། རྒྱུ་མཚན་དང་པོ་འདི་གཅིག་ཟ། གཉིས་པ་དེ། ཨ་ནི། སྔ་མ་མ་ཞུ་ཕྱི་མ་ཟོས་པ་ཡིས། ཁ་ཟས་མི་འཕྲོད་ཐར་པའི་དུག་ཏུ་འགྱུར་ལབ་རེད་རེད་བ། སྔ་མ་མ་ཞུ་ཕྱི་མ་ཟོས་པ་ཡིས་ཟེར་ཁ་ལག་གཅིག་དེ་ཟ། ད་ཞོགས་པ་ཁ་ལག་ཟ་བ་ན་སྐྱག་རྫུན་ཟ་བ་དང་ད་དུང་ཞུ་ཡོད་མ་རེད། ད་ཁ་ལག་འདྲ་ཅིག་ཆགས་ཡོད་མ་རེད། ད་དུང་ཡང་ཉིན་གུང་ཁ་ལག་ཅིག་ཟ་དགོས་འདུག་ལབ་ཡ་ཅིག་རེད་བ། ཡང་ཉིན་གུང་ཕྱི་མ་ཟོས་ཟ་ཡང་ཆུ་གསུམ་པ་ཟ། དེ་འདྲའི་བྱེད་ཡ་ཡོད་མ་རེད། ཁ་ལག་གཅིག་དེ་ཏག་ཏག་འདྲ་ཅིག་ཆགས་མེད་ན་རྗེས་མ་དེ་ཡིན་གཅིག་མིན་གཅིག་ཅིག་ཟ་དགོས་པའི་དེ་ངེས་པ་ཡོད་མ་རེད། སྔ་མ་མ་ཞུ་ཕྱི་མ་ཟོས་པ་ཡིས། ཁ་ཟས་མི་འཕྲོད་ཐར་པའི་དུག་ཏུ་འགྱུར་གི། དེ་ཡིན་ན་དུག་ཏུ་འགྱུར་གི་རེད། ཨ་ནི་གསུམ་པ་དེ། མ་གོམས་དུས་མིན་ནད་དུ་འགྱུར་བ་ཡོད། མ་གོམས་དུས་མིན་ནད་དུ་འགྱུར་བ་ཡོད་ཟེར་དུས། ཁ་ལག་དུས་ཚོད་མ་ཡིན་པ་གང་བྱུང་མང་བྱུང་དུས་ཚོད་ཁྱད་མཚར་པོ་དང་ཆུ་ཚོད་12་དེ་ཚོ་ཁ་ལག་ཟ་ཡ་ལ་སོགས་པ་རེད་བ། ཡང་ན། ཁ་ལག་ནམ་རྒྱུན་གོམས་མེད་ཀྱང་དཔེ་བཞག་ན། དེང་སང་གཞོན་སྐྱེས་མང་པོ་ཞིག་ Korean food འདྲ་བོ་དང་ Japanese food ལབ་ཡ་འདྲ་བོ་དང་ Thai food ལབ་ཡ་འདྲ་བོ་རེད་བ། འོ་ད་དེ་འདྲའི་མང་པོ་ཟ་ཡིན་འཇུག་རེད་བ། འོ་དེ་འདྲའི་ཟ་བ་ཡིན་ན་ད་གོམས་ཡོད་མ་རེད་བ། དེ་གིས་ཟས་དུག་ཕོག་ཡའི་ཉེན་ཁ་ཧ་ཅང་ཆེན་པོ་རེད། དེ་ཕོག་ང་རང་གིས་མངོན་གསལ་དུ་མང་པོ་མཐོང་མྱོང་ཡོད་ར། དེང་སང་ན་ཆུང་མང་པོ་ང་ཀོ་རི་ཡན་ཁ་ལག་ཟ་ནད་པ་ཆགས་ལབ་ནས་སྨན་ཁང་བསྐྱལ་བསྡད་མཁན་མང་པོ་མཐོང་མྱོང་ཡོད་ར། འདི་བྱས། མ་གོམས་དུས་མིན་ནད་དུ་འགྱུར་བ་ཟེར། ད་འདི་བྱས་ལ་ཨ་ནི་ཁ་ལག་རྙིང་པ་རིགས་བྱས་རེད་བ། ཨ་ནི་དུས་ཚོད་ཡོལ་བསྡད་པ། ད་སོ་སོ་ནང་ལ་ཡིན་ན་རེད། ཐབ་ཚང་ཨ་ནི་ཟ་ཁང་ནང་དེ་ཚོ་ལ་ཡིན་ན་ཡང་ང་ཚོ་ཁ་ལག་རྙིང་པ་རག་ཡས་ཀྱི་ག་རེ་ཟེར་ཉེན་ཁ་ཧ་ཅང་ཆེན་པོ་ར། སོ་སོ་ནང་ལ་ཡིན་ན་སྐབས་རེ་ཡང་གྲང་གློག་ནང་དུས་ཚོད་རིང་པོ་བཞག་བཞག་ཡང་རྗེས་ཚ་བོ་བཟོས་ཟ་ཡིན་ཡོད་རེད་བ། འོ་དེ་ག་ནང་བཞིན་གྱི་ད་པེ་ཀེཇ་ཕུཌ་དེ་ཚོ་རྒྱལ་ས་གི་ཁྲོམ་ར་དེ་ཚོ་ཉོས་བསྡད་ཀྱི་ཡང་དུས་ཚོད་རིང་པོ་བཞག་བཞག་རྗེས་ལ་དེ་ཡང་ནི་ཌེ་ཊི་དེ་ཚོ་ཡོལ་ཚར་ནས་ཡང་ན་ཡང་ང་ཚོ་ཟ་བསྡད་ཀྱི་ཡོད་རེད་བ། འོ་དེའི་རིགས་ཀྱིས་ཟས་དུག་ཕོག་ཡས་ཅིག་ཡོད་རེད། མ་ནི། དེ་བྱས་ཙང་ཨ་ནི་ད་ལྟ་གལ་ཆེ་ཤོས་ཅིག་ད་ལྟ་ཆུ་འཐུང་ཡས་རིགས་ཅིག་ཡོད་རེད་བ། ཨ་ནི་ཆུ་འཐུང་དུས་སྐབས་སུ་ང་ཚོ་ཆུ་བཙོག་པ་འཐུང་ཡས་ཅིག་ཡོད་རེད་བ། དེ་གིས་ཟས་དུག་ཕོག་ཡས་ཉེན་ཁ་ཅིག་ཧ་ཅང་ཆེན་པོ་རེད། ད་གལ་ཆེ་ཤོས་ཅིག་ཨ་ནི་ད་ལྟ་ང་ཚོ་ཤིང་ཏོག་དང་ཚལ་རིགས་ཅིག་ད་ཁྲོམ་ར་ཁང་ནས་ཉོས་རུང་བ། ད་འདི་གཙང་མ་ཅིག་བཀྲུ་དགོས་མ་རེད་བ། འདི་མ་བཀྲུས་པ་ཡིན་ན་ཧ་ཅང་གི་ཉེན་ཁ་ཆེན་པོ། གང་ཡིན་ཟེར་ན་དེའི་ནང་ལ་ད་དུག་རྫས་རིགས་འདྲ་མི་འདྲ་གཏོར་བཞག་ཡོད་ར། འབུ་ཡིས་མ་ཟ་ཡ་འདྲ་བོ་དང་ཅེས་དང་ཕར་ཊི་ལའི་ཛར་ཟེར་དུས་ད་ང་ཚོ་ལུད་བླུག་ཡས་དེ་ཚོ་ཁོ་རང་ཁོ་རང་ནང་ལ་ད་དུག་གང་བྱུང་མང་བྱུང་ཡོད་རེད་བ། དེ་ཡིན་དུས་ཙམ་པ་སོ་སོ་ནང་ལ་སླེབས་གཙང་མ་ཡག་པོ་ཞིག་རབ་བྱུང་ན་ཚྭ་དེ་ཚོ་ད་བུལ་ཏོག་དེ་ཚོ་ད་ཏོག་ཙམ་སྦངས། ཨ་ནི་དེ་རྗེས་བཀྲུས་ནས་གཙང་མ་བྱས་ནས་ཟ་དགོས་རེད། གལ་ཆེན་པོ་རེད། དེའི་རྐྱེན་གྱིས་ན་ཚ་ཡོང་མཁན་ཧ་ལས་ལས་མང་པོ་ཡོད་རེད། ཨ་ནི། དེ་ཆགས་སོང་ར། ཨ་ནི་གཅིག་དེ་ད་ལྟ་ཤ་དང་སྒོ་ང་རིགས་ཅིག་ཡོད་རེད་བ། ཤ་དང་སྒོ་ང་རིགས་དེ་ཁ་ལག་དཔེ་བཅུད་ཆེན་པོ་རིགས་དེ་ང་ཚོ་འཚོ་བཅུད་ཆེན་པོ་ཡོད་མཁན་རིགས་དེ་ཨ་ནི་ཚོས་པོ་ཅིག་མ་ཟ་བྱས་ཡང་ཅིག་དེ་འདྲ་བྱས་པ་ཡིན་ན་ཨ་ནི་ཟས་དུག་ཕོག་ཡས་ཀྱི་ཉེན་ཁ་ཆེན་པོ་ཡོད་རེད། འོ་དེ་སྤྱིར་བཏང་གི་ཤ་ལ་བརྟེན་ནས་ཤ་དུག་ཕོག་མཁན་དེ་ཤ་དུག་ལབ་ཡོད་ད་ང་ཚོ། འོ་དེའི་རྐྱེན་གྱིས་ཟས་དུག་ཕོག་མཁན་ཧ་ལས་ལས་མང་པོ་རེད། དེའི་ཤ་དུག་དེ་དམིགས་བསལ་ག་རེ་བྱས། དམིགས་བསལ་ཤ་དུག་ག་རེ་བྱས་ལབ་ན་ཤ་དེ་ནུས་པ་ཁ་ལག་ནང་ནས་ད་ནུས་པ་ཆེ་ཤོས་འདྲ་བོ་ཅིག་རོ་བཅུད་ཆེ་ཤོས་འདྲ་བོ་ཤ་དེ་རེད་བ། ཨ་ནི་ཁོ་ཏག་ཏག་མ་བཟོས་ཡ་ལ་སོགས་དང་ཟ་ཡ་མང་དྲགས་པ་འདྲ་རྐྱེན་བྱས་ནས་ཁོ་ཟས་དུག་ཕོག་མཁན་དེ་ཨ་ནི་སྤྱིར་བཏང་འདྲ་བོ་ཆགས་བསྡད་རེད། དེ་བྱས་ར། ད་འོ་ན་ཟས་དུག་ཕོག་མཁན་འདི་ལ་ནད་རྟགས་འདྲ་བོ་མ་སོང་ན་ག་འདྲ་ཡོང་གི་རེད་ཟེར་བ་ཡིན་ན། ཟས་དུག་ཕོག་ཚར་ད་ནད་རྟགས་ག་འདྲ་ཡོང་གི་རེད་ཟེར་ན། ཨ་ནི་ཅིག་ཞེ་མེར་རྒྱག་ཡ་དང་སྐྱུག་པ་ལོག་ཡ་དང་བཤལ་ཡ་དང་། ཨ་ནི་དེ་ནི་ཕོ་བ་དེ་ཚོ་གྲང་ཚ་ཆུ་སྐྱུར་ཟེར་བ་ར། ཕོ་བ་ནས་ཆུ་སྐྱུར་མོ་སྐྱུག་ཡ། ཨ་ནི་ཕོ་བ་སྦོས་བསྡད་ཡ། དེ་ག་ནང་བཞིན་གྱི་གཟུགས་པོ་ལ་དཔེ་ཚ་བ་འཕར་ཡ། ཨ་ནི་གཟུགས་པོ་ཚ་བ་འཕར། གཟུགས་པོ་ནང་གི་ཆུ་དེ་ཚོ་སྐམ་བསྡད་ཡ། ཌི་ཧའི་ཌེ་ཤན་ལབ་ཡ་ར། འོ་དེ་ག་ནང་བཞིན་གྱི་ད་ནི་གཟུགས་སྟོབས་དཔེ་ཞན་པོ་ཡོང་ཡ་ལ་སོགས་པ་དེ་འདྲའི་གི་ནད་རྟགས་ཡོང་གི་རེད་ཟེར་བ། དེ་ཡིན་དུས་ཙམ་པ་ད་འོ་ན་དེ་འདྲའི་གལ་ཏེ་བྱུང་བ་ཡིན་ན་སོ་སོ་ལ་ནི་ཐབས་ཡག་ཤོས་ཁ་ལག་ག་འདྲ་ཟ་དགོས་རེད་ལབ་ཡ་ཅིག་ཡོད་རེད་བ། ད་འདི་ཟ་རུང་བ་དང་ཟ་མི་རུང་བ་གཉིས་བཤད་ཡིན་ད། ད་ཟ་རུང་བ་རུ་དཔེ་བཞག་ན། གལ་ཆེ་ཤོས་ཅིག་ད་ལྟ་ང་ཚོ་འབྲས་ཐུག་ཟེར་ཏེ། འབྲས་ཐུག་དེ་ང་རང་ཚོ་སྲོལ་རྒྱུན་གྱི་ཟས་ཧ་ལས་ལས་ཀྱི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཨ་ནི་སྤྱིར་བཏང་འབྲས་ཐུག་དེ་དཔེ་ཡང་མོ་ཡིན་པ་གང་ཞིག་ལ། འབྲས་ཐུག་དེ་ཡང་ད་འབྲས་ཐུག་སླ་དང་བསྐ་དང་གར་བ་དང་། འབྲས་ཆན་རྣམས་ནི་སྔ་མ་སྔ་མ་ཡང་། ག་དུས་སླ་བོ་ཡོད་ན་དེ་ག་ཙམ་ཡག་པོ་རེད། ཁ་ལག་གཟུགས་པོ་དཔེ་སྐྱོ་བོ་ཡོད་ན་ག་ཚོད་འབྲས་ཐུག་སླ་བ་ཡིན་ན་འཇུ་བདེ་བ། ཕོ་བ་ལ་འཇུ་བདེ་བ། འབྲས་ཐུག་དེའི་ནུས་པ་འདྲ་མ་སོང་ན་ཁོ་ཡང་མོ་ཡིན་པ་གང་ཞིག་ལ་ཨ་ནི་གཟུགས་པོ་ནང་གི་ད་ལྟ་ཟས་དུག་ཕོག་བསྡད་དུས་ད་གཟུགས་པོ་ནང་རྩ་སྦུབས་དེ་ཚོ་ལ་མང་པོ་འགག་བསྡད་ཡ་འདྲ་དང་དེ་འདྲའི་སྐྱོན་ཡོད་རེད་བ། ཨ་ནི་ཁྲག་རྩ་དེ་ཚོ་ལ་སྐྱོན་ཤོར་རེད་བ། དེ་ཡིན་དུས་ཚང་མ་སངས་ཀྱི་རེད་ཟེར། གཙང་མ་བཟོ་ཡ་འདྲ་དང་ཁོ་དཔེ་ཡང་མོ་འཇམ་པོ་ཡིན་དུས་ཙམ་པ་ལམ་སང་གི་ཨ་ནི་གཟུགས་པོ་བདེ་ཐང་ཐང་བཟོ་ཡ་འདྲ་བྱེད་བ། ཨ་ནི་འབྲས་ཐུག་འཐུང་ཡས་བྱེད། ཨ་ནི་ངང་ལག་དེ་དཔེ་ཕན་པོ་ཡོད་རེད། ངང་ལག་དེ་སྤྱིར་བཏང་བཤང་བ་བཀག་ཡས་དང་འབྲས་ཐུག་ཡིན་ན་དེ་ང་ཚོ་དཔེ་བཤལ་དེ་དུས་ཙམ་པ་བཀག་ཡས་དེ་ཕན་ཐོགས་འདུག་བ། འོ་དེ་ནང་བཞིན་གྱི་ངང་ལག་དེ་ཚོ་དེ་འདྲ་བཀག་གི་རེད། དེ་ནང་བཞིན་ངང་ལག་ལ་འཚོ་བཅུད་ཡག་པོ་ཡོད་རེད། དེ་ཡིན་དུས་ཙམ་པ་ཕའི་བར་ཡག་པོ་ཡོད་རེད། དེ་གིས་ཨ་ནི་གཟུགས་པོ་ལ་ཡམ་སང་འཇུ་ཐུབ་ཡས་དང་གཟུགས་པོ་ལ་གཟུགས་པོ་གསོ་ཡས་ལ་ཕན་ཐོགས་ཀྱི་རེད། ངང་ལག་བྱས་ར། དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་ཞོག་ཁོག་དེ་རྡོག་རྫོས་རྒྱབ་ཟ་ཡས་ཆོག་ར། འོ་དེའི་སྐབས་སུ་ཞོག་ཁོག་དེ་ཕའི་བར་ཡག་པོ། ཞོག་ཁོག་དེ་འཇུ་སླ་བོ་རེད། དེ་ཡིན་པ་སོང་ཡང་མང་དྲགས་ཀྱི་ན་ཡང་སྐབས་རེ་ཡང་ཞོག་ཁོག་གྲང་མོ་ཡིན་པ་སོང་ཙང་ཡང་བཤལ་སྲིད་ཀྱི་ར། འོ་དེ་ཡིན་དུས་ཙམ་པ་སྤྱིར་བཏང་ཞོག་ཁོག་དེ་ཡང་ཧ་ཅང་ཕན་པོ་རེད། དེ་འདྲ་ནང་བཞིན་གྱི་ང་ཚོ་ཀོ་ཀོ་ནཊ་ཝ་ཊར་ཟེར་གོ་ར་བ། བེ་ཏའི་གི་འབྲས་བུ་ནང་གི་ཆུ་བརྗོད། དེ་ཧ་ལས་ལས་ཕན་པོ་འདུག་ཟེར་ནས་ད་ཚན་རིག་གིས་བཤད་གོ་རེད། དེ་ཨ་ནི་སོ་སོས་བརྟག་དཔྱད་ཅིག་བྱས་དང་ར་ཅིག་དེ་ཡང་ཏོག་ཙམ་ཕན་པོ་ཡོད་རེད། ཨ་ནི་དེའི་མཉམ་དུ་ད་གལ་ཆེ་ཤོས་ཅིག་ང་ཚོ་ད་དཀར་ཆུ་ཞོ་དང་ད་ར་ལ་མང་ཡོད་མ་རེད་བ། ལྷག་པར་དུ་འབྲོག་པའི་ཁུལ་ས་ཆ་དེ་ཚོ་ནས་ན་དཀར་ཆུ་ཟེར་ནས་ཧ་ལས་ལས་རྩ་ཆེན་པོ་བྱེད་དགོས་ར་ང་ཚོ། ཨ་ནི་ཞོ་དང་ད་ར་གཉིས་དེ་ཧ་ལས་ལས་ཕན་པོ་རེད་ཟེར། ད་དེ་ལྷག་པར་དུ་ད་ར་ཅིག་ཡོད་ར། ད་ར་དེ་དངོས་གནས་ཁོ་རང་ནི་ཟ་དུག་ཕོག་མཁན་དེ་ཚོ་ལ་སྨན་འདྲ་བོ་ཅིག་བྱེད་དགོས་རེད། འོ་ད་ཁ་ལག་འདྲ་བོ་ཡིན་ན་དེ་འདྲའི་འདྲ་བོ་རེད། ད་དེ་ལས་ལྷག་པའི་ད་དེ་འདྲའི་ཚང་མ་ཏག་ཏག་ཟ་མ་ཐུབ་ན་ད་སོ་སོ་ནང་ལ་ཅིག་ཁ་ལག་གང་ཐུབ་ཐུབ་གཙང་མ་ཨ་ནི་ཁ་ལག་ཡང་མོ་ཨ་ནི་དེ་འདྲ་ཟ་ཡ་དེ་གལ་ཆེན་པོ་རེད་བ། འོ་དེ་རུ་བྱས་ཟ་དགོས་རེད། ད་འོ་ན་འདི་སྐབས་སུ་སྤང་དགོས་པ་གཟབ་གཟབ་བྱེད་དགོས་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་གཟབ་གཟབ་བྱེད་དགོས་དེ་ག་རེ་རེད་ཟེར་བ་ཡིན་ན། དང་པོ་དེ་ཁ་ལག་མང་དྲགས་ཀ་ཡོད་མ་རེད། ཁ་ལག་མང་དྲགས་ཡ་དེ་སྡུག་ཤོས་རེད། ང་ཚོ་ན་དེ་དུས་སྐྱག་རྫས་ཟ་ཁོར་ད་སྐྱག་རྫས་ཟ་ཁོར་སྐྱག་རྫས་ཟ་ཡ་མ་རེད། དེ་དུས་སྐབས་སུ་ཁ་ལག་ཉུང་ཉུང་ཟ་ཡ་དེ་གལ་ཆེན་པོ་རེད། ཉུང་ཉུང་གི་གཟུགས་པོར་འཕྲོད་ཡ་དེ་གཅིག་པུ་ཟ་དགོས། མང་དྲགས་ལམ་སང་གཟུགས་པོ་ཁོ་རང་དངོས་གནས་གཟུགས་པོ་གིས་ཟིན་ཐུབ་ཀྱི་མ་རེད། ཁ་ལག་འཇུ་ཐུབ་ཀྱི་མ་རེད། མང་དྲགས་སྐྱག་རྫས་ཟ་བ་ན་ད་དུང་གནོད་ཡ་ཡིན་པ་ར། ཁོ་མང་པོ་རྩ་རང་ནས་ཟ་ཡ་མ་རེད། ཉུང་ཉུང་རང་ཡིན་གཅིག་མིན་གཅིག་ཉུང་ཉུང་ཟ་དགོས་རེད། ཨ་ནི་ཁ་ལག་རྙིང་པ་རིགས་ཅིག་རེད་བ། ད་དཔེ་བཞག་ན་སི་པའི་སི་ཕུཌ་ལབ་ཡ་ཁོ་གྲོད་ཁོག་ཁོ་ནས་དངོས་གནས་བརྟན་པོ་ཡོད་མ་རེད། དེ་ཡིན་དུས་སི་པའི་སི་ཕུཌ་ནམ་ཡང་ཟ་ཡ་ཡོད་མ་རེད། ད་ཅིག་བྱས་ན་ང་ཚོ་ཡིན་ན་སྤོས་མང་པོ་བཏབ་བཞག་ཡོད། དཔེ་བཞག་ན་ཚྭ་འདྲ་བོ་དེ་སི་པན་འདྲ་བོ་དང་ཚྭ་འདྲ་བོ་ཤུགས་ཆེན་པོ་ཡོད་ན། ད་དེ་དུས་སྐབས་སུ་དེའི་ཁ་ལག་རིགས་དེ་ཟ་ཡ་མ་རེད། ལམ་སང་བཤལ་ཡོང་ཡ་དང་ལམ་སང་ཕོ་བ་མ་བདེ་བ་བཟོ་གི་རེད། འོ་དེ་ག་ནང་བཞིན་གྱི་ད་ཕ་རའིཌ་ཕུཌ་སྣུམ་དང་བརྔོས་བཞག་ཡོད་ཁ་ལག་དེ་དེ་རྩ་བ་རང་ནས་ཟ་ཡ་ཡོད་མ་རེད། ཁོ་ལྗིད་ཁོག་འཇུ་དཀའ་ལས་ཁག་ཤོས་ཅིག་ཆགས་བསྡད་རེད། ཨ་ནི་ཕོ་བ་དེ་དུས་སྐབས་སུ་ད་དཔེ་ཀྱི་ཁོ་རང་དཔེ་ཕོ་བ་གི་ནུས་པ་ལས་ཀ་བྱེད་ཀྱི་ནུས་པ་སྐྱོ་ཤོས་ཡིན་པའི་དུས་ཚོད་ཡིན་དུས་ཙམ་པ་དེ་རྩ་བ་རང་ནས་ཟ་ཉན་གྱི་མ་རེད། ཨ་ནི་གཅིག་དེ་ང་ཚོ་ད་ལྟ་ཇང་ཕུཌ་ཕ་སི་ཕུཌ་ལབ་ཡ་ཅིག་ར། ཕ་སི་ཕུཌ་རྩ་བ་རང་ནས་ཟ་ཡ་མ་རེད། གང་ཡིན་ཟེར་ན་ཕ་སི་ཕུཌ་དེ་ཚོ་ལམ་སང་ཟ་བ་དང་ལམ་སང་གྲོད་ཁོག་ནང་ལ་དཔེ་ཡང་མོ་འགྲོ་ཅིག་ག་ལ་གོ་གུ་ལུ་ཀོ་སི་སི་པའིག་ལབ་ཡ་ཅིག་ར། འོ་དེ་ཆགས་གནས་སྐབས་རིང་དཔེ་ཕན་ཐོགས་ཀྱི་འགྲོ་ཅིག་རྗེས་ལམ་སང་བཤལ་འགྲོ་ཡི་རེད། འོ་དེ་རེད། འོ་དེ་ཡིན་དུས་ཙམ་པ། ཨ་ནི་དེའི་མཉམ་དུ་ད་ཁ་ལག་ལྗིད་ཁོག་ཚ་བོ་རིགས་དེ་ཟ་ཡ་མ་རེད་ལ་རེད། དེ་ཡིན་དུས་ཙམ་པ་ད་ཁ་ལག་དེ་འདྲའི་དོ་སྣང་བྱེད་དགོས་ཅིག་བྱས། ཨ་ནི་ད་དེའི་མཉམ་དུ་སྤྱོད་ལམ་འདྲ་བོ་ཅིག་ཡིན་ན་ད་དེ་དུས་སྐབས་སུ་ངལ་གསོ་བྱེད་བསྡད་ཡ་དང་། ཨ་ནི་གཙང་མ་བྱས་ནས་ཡིན་ཁོར་ཡུག་དེ་ཚོ་གཙང་མ་ལ་བསྡད་དེ་ཨ་ནི་གཟུགས་པོ་དང་རླུང་འཁྲུགས་བསྡད་ར་དུས་ལྷོད་ལྷོད་བྱས། ཨ་ནི་ཁོར་ཡུག་གཙང་མ་དེ་ན་སེམས་ཁམས་གུ་ཡངས་མོ་ཆགས་ཡ་རོ་དེ་འདྲ་ཡོད་རེད། ད་འོ་ན་དེ་ན་ཚ་དེ་ལ་མ་ཡོང་ཡས་ཅིག་ད་སྔོན་འགོག་འདྲ་བོ་ག་རེ་ཡོད་རེད་ཟེར་ན། གལ་ཆེ་ཤོས་ཅིག་ཨ་ནི་ག་དུས་ཡིན་ན་ཤིང་ཏོག་འདྲ་བོ་དང་ཚལ་ཕྱི་ལོགས་ནས་ཁ་ལག་ཅིག་ཤིང་ཏོག་དང་སྔོ་ཚལ་རིགས་ཀྱི་སྔོ་ཚོད་ཡིན་གཅིག་མིན་གཅིག་གཙང་མ་བཀྲུས་ནས་ནང་ལོགས་ལ་ད་གིན་གྱི་རབ་བྱུང་ན་བུལ་ཏོག་དང་ཨ་ནི་ཚྭ་མཉམ་དུ་སྦངས་དུ་བཀྲུས་ནས་བྱ་ཡ་དེ་ཧ་ལས་ལས་གལ་ཆེན་པོ་རེད། ཨ་ནི་གཉིས་པ་དེ་ང་ཚོ་དུས་རྒྱུན་ཁ་ལག་ལ་ཨ་ནི་ཌེཊ་སྦྱོར་བ་ད་དེ་ཟླ་ག་ཚོད་ཚང་འདུག་དུས་ཚོད་ཡོལ་འདུག་མི་ཡོལ་མིན། འོ་དེ་ལྟ་ཡ་གོམས་གཤིས་དེ་བཞག་དགོས་དཔེ་གལ་ཆེན་པོ་རེད། དེ་གོམས་གཤིས་མེད་པ་ཡིན་ན། དེའི་རྐྱེན་གྱིས་ཨ་ནི་ན་ཚ་མང་པོ་ཞིག་སློང་གི་རེད། དེ་བྱས་ཙང་། དེ་ག་ནང་བཞིན་གྱི་ད་ང་ཚོ་ཐབ་ཚང་ནང་འགྲོ་ཡིན་ན་ཆུ་གཙང་མ་འཐུང་ཡས་དེ་སོ་སོ་ནང་ལ་ཡིན་ན་ཆུ་གཙང་མ་འཐུང་ཡས་གལ་ཆེ་ཤོས་ཅིག་གལ་ཆེ་ཤོས་ཆགས་ཡོད་རེད། ཆུ་གཙང་མ་མ་འཐུང་བའི་རྐྱེན་གྱིས་ན་ཚ་འདྲ་མི་འདྲ་ཡོང་ངེས་རེད། ཆུ་ལ་རྐྱེན་གྱིས་ཆུ་ཡི་རྐྱེན་བྱས་ནས་ན་ཚ་མང་པོ་ཡོང་ངེས་འདི་ཧ་ལས་ལས་མང་པོ་རེད་རེད་བ། དེ་ག་ནང་བཞིན་གྱི་ད་སོ་སོ་ནང་འགྲོ་ཡིན་ན་ཡང་ཁ་ལག་དེ་ཚོ་སྐབས་རེ་ང་ཚོ་ཁ་གཅོད་མ་བརྒྱབ་ནས་བཞག་ཡ་ཞིག་རེད། ཁ་གཅོད་མ་བརྒྱབ་ན་ཨོག་སའིཌ་ལབ་ཡ་དང་ང་ཚོ་ད་རླུང་དེ་ཚོ་འཛུལ་ཚར་དུས་ཙམ་པ་ཁོ་རང་བཞིན་གྱི་དུག་ལ་འགྱུར་འགྲོ་གི་རེད། འོ་དེ་ཡིན་དུས་ཁ་གཅོད་བརྒྱབ་གཙང་མ་བྱས་ཉར་ཡ་ཅིག་རེད་བ། འདི་ཡང་གལ་ཆེན་པོ་ཅིག་ཆགས་བསྡད་རེད། འོ་ད་འདི་ག་ཙམ་ཡིན་རྣམ་པ་ཚོ། དེ་ནས་ད་ད་དུང་དོགས་འདྲི་འདྲ་ཡོད་པ་ཡིན་ན་ནི་མཆན་ནང་དུ་བཀོད་རོགས་གནང་། ངས་འདི་དང་འདི་འདྲ་བོ་ད་འཕྲོད་བསྟེན་གྱི་གོ་རྟོགས་བརྙན་ཐུང་མུ་མཐུད་ནས་བཟོ་ཡ་འཆར་གཞི་ཡིན་ར། ཨ་ནི་ད་ལྟ་ད་ཅིག་ག་རེ་ཟེར་སོ་སོའི་བསམ་པ་ནང་བཞིན་ཏག་ཏག་རིག་པ་ཅིག་ག་ལབ་དགོས་རེད། ད་ལྟ་གོམས་གཤིས་ཞེ་དྲག་མེད་ར། ཨ་ནི་ཡག་པོ་ཅིག་བྱེད་ཐུབ་མི་འདུག་ཡིན་ན་མ་འོངས་པ་མུ་མཐུད་ནས་ཡར་རྒྱས་ཀྱི་ཕྱོགས་སུ་གོམ་པ་མདུན་སྐྱོད་བྱེད་ཡ་དེ་ངའི་གི་འབད་བརྩོན་ཡིན་ལ། ཨ་ནི་དེ་ང་རང་གི་རེ་བ་འདྲ་བོ་ཅིག་དེ་འདྲ་ཆགས་བསྡད་འདུག་འོ་ཨ་ནི་རྣམ་པ་ཚང་མ་སླར་ཡང་ལེ་ཚན་རྗེས་མའི་ནང་མགྱོགས་པོ་མཇལ་ཡོང་། ཐུགས་རྗེ་ཆེ།